ཡོད་ནས་མེད་ནས་བོད་པའི་བཀའ་དྲིན་བྱུང་བ་རེད་ད། ཨ་ཁུ་སྦེལ་ཀོབ་ལོ་ག་ཚོད་འགྲོ། ད་ལོ་20་30་འགྲོ་བར་ད་དེ་ལས་ནས་སྦེལ་ཀོབ་ལ་ཟེར། ཨ་ལས། དང་པོ་ལག་ཤེས་པོ་རེད། ལག་ཤེས་པོ་ནང་ལག་ཤེས་པོ་རེད། བཀྲ་ཤིས་ལྷུན་པོ་ས་ལ་ཁང་པ་བདམས་ཡོད་རེད། ཨ་ལས་ལས། སྐྱེ་དམན་གཅིག་བྱས་ཨ་ནི་སྤུ་གུ་ག་ཚོད་ཡོད་ར། སྤུ་གུ་གཉིས་ཡོད། སྤུ་གུ་གཉིས་ཡོད། ཨ་ནི་ཞིང་ཁ་པར་འཕྲོག་སོང་། ཞིང་ཁ་འཕྲོག་ཟེར། ཞིང་ཁ་ང་ཚོ་སྤུན་ཀྱག་ཚོ་འཕྲོག་ས་རེད། ཨ་ལས་ཞིང་ཁ་ཞིག་ཡོད་མ་རེད། ཨ་ནི་དེ་ཨ་ཁུ་ནི་མ་དེ་ཚོང་རྒྱག་ག་འགྲོ་འགྲོ་རེད་ལ་ནི་ཨ་ནི་གོ་མྱོང་ཡོད། ང་རྨོ་མོ་གཅིག་ངོ་ཤེས་ཀྱི་ཡོད། ཨ་ཁུ་ནི་མ་མི་ལ་ཕྱིན་ནས་བསྡད་རེད་ལ་ཟེར་ར། ཨ་ནི་ཨ་ཁུ་གི་ཚོང་རྒྱག་དུས་ཡ་ཚོང་མེད་དུས་དེ་སྙིང་རྗེ་ངུ་འདུག་ས་ར། ད་ཚོང་མི་འདུག་ལ་ནི་ཨ་ནི་ངུ་འདུག་ལ་ཟེར་རེད། ཚོང་མེད་ན་ང་ནུ་བོར་ད། ཚོང་མེད་ནས་ང་ནུ་བོར་ད། སྤྱིར་བཏང་ངེད་ཀྱི་སྤྱིར་བཏང་ཨ་ཁུ་མ་རེད། ད་ངེད་ཀྱི་ཨ་ཁུ་འགྲོ་མ་རེད། ད་ཡང་མི་སྐད་ཆ་དྲིས་ཀྱི་འདུག་ངས་ག་ཅི་ནས་ཨ་ཁུ་ལབ་དགོས་རེད། ཨ་ཁུ་བོད་སྐད་རྒྱག་གི་འདུག་ཨ་ནི་ཨ་ཁུ་སྙིང་རྗེ་སེམས་པ་ཡག་པོ་འདུག་ཨ། འོ་དེ་ཡིན་ངས་ཁོ་རང་ལ་ཨ་ཁུ་ཨ་ཁུ་ལབ་ན་སྙིང་རྗེ་སེམས་པ་དགའ་འགྲོ་གི་འདུག་ཨ། ཨ་ཁུ་ང་ཚོ་འབྲེལ་བ་ཡོད་མ་རེད་ར། སྤྱིར་བཏང་འབྲེལ་བ་མེད་ཨ། ཡིན་ནའི་ཨ་ཁུ་ཡིན་ནི་མ་ག་ཅི་རེད། ཨོ་ཊོ་བཏང་གོ་རེད་ཡ། ནི་མ་ང་དེ་བོད་ཁྱིམ་རེད་ལ་ནི་ཁོ་རང་ཧ་གོ་གི་འདུག་ཨ། ཨ་ནི་ཁོ་རང་གིས་ང་ལ་ཕི་རི་ལ་ཡོད་ཨོ་ཊོ་ནང་ཡར་མ་ཁྱེར་ཁོ་རང་གིས་ཡོད་པེ་ཤ་དགོས་མ་རེད་ལབ་ཡ་ཅིག་ཡོད། ད་སྙིང་རྗེ་ད་ལྟ་ཚེ་འགྲོ་བཙོང་གི་འདུག་ར་ཁོ་རང་། ཨ་ནི་སྦེ་ལ་ཀོ་པི་ལ་གལ་སྲིད་ཁྱེད་རང་རྣམ་མི་མང་རྣམ་པ་ཚོ་གལ་སྲིད་ཕེབས་པ་འགྲོ་ཅིག་ཡིན་ན། ཨ་ནི་ཨ་ཁུ་མ་རི་དེ་སྦེ་ལ་ཀོ་པི་ལ་ཚལ་བཙོང་གོ་རེད། ཨ་ནི་ཁོ་རང་འགྲམ་ལ་ཕེབས་ཐུབ་ན་ཡག་པོ་རེད། ཨ་ནི་ཁོ་རང་བོད་སྐད་དཔེ་ཡག་པོ་གཙང་མ་རྒྱག་ཤེས་གོ་རེད། ཁོ་རང་ལ་ཨ་ནི་རྒྱ་སྐད་མ་རྒྱག་པ་བྱས་བོད་སྐད་རང་རྒྱག་བསྡད་ན་ཡག་པོ་རེད། ཁོ་རང་མི་ཡང་སེམས་པ་ཡག་པོ་ཡོད་རེད་ད་སྙིང་རྗེ། སེམས་པ་ཚང་པོ་རེད་ད། སེམས་པ་ཡག་པོ་ཡོད་རེད་ད། རེད། མ་རབ་ད་མི་མ་རབ་ད་དེ་འདྲ་བྱེད་ཡ་མེད་ང་། ཨ་ནི་ཨ་ཁུ་ད་ལྟ་དེ་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་དེ་འདྲ་ཁ་ཕྱེ་ན་འགྲིག་གི་འདུག་ཨ་ནི་མི་དེ་ཚོ་འོན་ཏེ་སྐད་ཆ་དྲིས་གི་འདུག་ཤེས་ཀྱི་མེད་ཁ་ཤེས་ ཨ་ལས་སྙིང་རྗེ། བུ་མོ་དེ་ཨ་ཁུ་ག་ཅིག་བུ་མོ་འདུག་ཨ། འདི་གོ་མ་རེད། ཁྱེད་ཚོ་ཟུག་འདུག་འདི་འགྲིག་གོ་རེད་ད། ད་ཁྱེད་ཚོ་ཟུག་འདུག་ཨ། འདི་ང་འགྲིག་གོ་རེད་ད། ང་རང་སོ་ནས་འདི་འདྲའི་པེ་ཤ་འདི་འདྲ་གོ་ལབ་གི་ཡོད་མ་རེད་ད། ད་བོད་པའི་ཚང་མ་ནི་ང་ལ་འདྲ་གོ་རེད་ད། རེད་རེད། ཟ་ཡ་འཐུང་ཡ་རག་འདུག་ད། དེ་ས་ད་མི་ལ་གང་ཅིག་རེད་ད། རེད། དེ་ས་ད་ང་གོ་ཤེས་ནས་ཁང་པའི་ཚོང་ཡག་པོ་དེ་ཨ་ཁུ། ཚོང་འོ་སུ་བོད་པའི་པུ་ར་བོད་པའི་ལས་ཀ་དེ་ལ། ཨ་ལས་སྙིང་རྗེ། རྒྱ་གར་ཤེས་ན་ལས་ཀ་ཡོད་མ་རེད་པ། ང་རྒྱ་གར་ད། རྒྱ་གར་ཡིན་ནའི། ང་ལིག་ད་ཨ་ཁུ་འགྲམ་ལ་ག་ཚོད་ལས། ལིག་ད་རྒྱ་གར་མང་པོ་ལིག་མ་རེད་ད། བོད་པའི་རེད་པུ་ར་མང་ཆེ། ཨ་ཁུ་ང་ག་རེ་འདྲ་བོ་མཐོང་གི་འདུག་རྒྱ་གར་འདྲ་བོ་མཐོང་གི་འདུག་བོད་པ་འདྲ་བོ། རྒྱ་གར་འདྲ་བོ་མཐོང་གི་འདུག་རྒྱ་གར་འདྲ་བོ་མཐོང་གི་འདུག་རྒྱ་གར་རེད་དོ་ཡ། མ་རེད། སེམས་པ་ནང་ག་རེ་ཚོར་གི་འདུག་མ་རེད། རྒྱ་གར་རེད་ད། བོད་པའི་སེམས་པ་རེད་དོ་ཁྱེད་རང་། ཡིན་གི། ད་བོད་པའི་སེམས་པ་ཡོད་ར། བོད་པའི་སེམས་པ་ནི་འགྲིག་གོ་རེད་ད། ང་ཚོ་ལ་ང་ཚོ་ཡག་པོ་འགྲོ་ར། མ་ཎི་བགྲང་གི་འདུག་ཡ། རེད་རེད་རེད། མ་ཎི་བགྲང་ན་ད་ང་ཚོ་དངོས་གནས་དྲང་གནས་མ་ཎི་བགྲང་དགོས་རེད་ད། ཤི་དུས་གོ་འགྲོ་དགོས་རེད་ད། རེད། པེ་ཤ་ཁྱེར་ཡོད་མ་རེད་ད། ཚང་མ་མ་ཎི་བགྲང་ར། མི་རྒད་པོ་ལོ་ཡ་ད་ད་ཁྱེར་ཡོད་རེད་བ། རེད་ཨ་ཁུ། སྡིག་པ་མ་གསོག་མ་རབས་མ་བྱེད། རྐུ་མ་མ་བྱེད། རེད་རེད། ད་དེ་སེམས་པ་བཟང་པོ་བྱེད། ད་ང་ཚོ་མི་ལ་ཚང་མ་ལ་ང་ཚོ་ལ་ཕན་ཐོགས་རེད། འགྲོ་མཁན་ཤི་ནའི་ང་ལ་ཕན་ཐོགས་རེད་ག་ལ། ལུས་ངག་ཡིད་གསུམ་གྱི་སྒོ་ནས་ཨ་ནི་སྡིག་པ་མ་བསགས་རོགས་གྱིས། སྡིག་པ་མ་བསགས་རོགས། དགེ་བ་རང་ལ་འགྲོ་རོགས་གྱིས། དགེ་བ་བཅུ་ཡོད་ར། ཕྱོགས་གཅིག་ཡོད་ར་ཡ། ཕྱོགས་གཅིག་ཡོད་ད། དགེ་བ་རང་གཅིག་ཕྱོགས་གཅིག་ཡོད་རེད། ཕྱོགས་གཅིག་རང་བྱེད་རོགས་གྱིས། སྡིག་པ་མ་གསོག་རོ། མི་ལ་གནོད་མ་སྐྱེལ། མ་རབས་མ་བྱེད། རྐུ་མ་མ་བྱེད། མི་ལ་བདག་མ་ལ་སྐད་ཆ་མ་བྱེད། སེམས་པ་འདི་འདྲ་རེད། འདི་པེ་ཤ་བ་ལ་རེད། འདི་ཀ་ར་པ་དེ་འདི་ན་མ་ལབ། ལབ་ན་ཡག་གི་ཡོད་མ་རེད། ཁ་སང་ཁོ་སེམས་སྡིག་པ་རེད་ད། རེད། སྡིག་པ་རེད། སྡིག་པ་རེད། ཁོ་ར་ཁོ་ར་ས་ཆ་གི་ཁོ་ར་ཁོ་ར་ཀ་མེད་ཅིག་འོ་རེད། ཁོ་ར་ཁོ་ར་ཁ་ལག་ཟ་གོ་རེད། ཁོ་ར་ཁོ་ར་ཅིག་ཅིག་སེམས་པ་བཟང་པོ་བྱེད་ད། མི་ལ་སྡིག་པ་མ་བྱེད། ད་སྤུ་གུ་ལག་པ་ལ་དེ་སྦག་སྦག་མ་སྤྲད་རོགས་བྱེད། ད་མི་དེ་སྦེལ་ཀོབ་སི་ཅན་ན་ལ་མང་པོ་བརྡབ་གི་འདུག་ཨ་ལས། མང་ཐེ་བརྡབ་མི་ཁ་ཤས་མང་ཐེ་ཤི་གི་ཤི་འདུག་ད་ཡ། དེ་ད་སྤུ་གུ་ལག་པ་ལ་ད་ལོ་18་པ་ཚོ་སྦག་སྦག་མ་སྤྲད་རོགས་བྱེད་ད། དེ་ང་དངོས་གནས་དྲང་གནས་ཀུ་ཅི་རྒྱག་པ་རོགས་བྱེད། ང་ཀུ་ཅི་ཀུ་ཅི་ལབ་ཡོད་ད། སྦག་སྦག་ཞེ་དྲག་མ་སྤྲད་རོགས་བྱེད། ད་ནི་ང་བོད་པའི་ཚང་མར་དེ་ལན་ཡིན་རོ། ལོ། མི་མང་འདི་ཚོ་ནི་ག་རེ་ད་ལྟ་འདི་སི་པོར་ཊི་སི་འདི་ཡོད། ད་ལྟ་སྦེལ་ཀོབ་སི་པོར་ཊི་འདི་ལ་དེ་སྦག་སྦག་བརྡབ་མཁན་མང་པོ་ཡོད། མང་པོ་འདུག་འོན་ཏེ་ཨ་ཁུ་ཡིས་མང་པོ་མཐོང་ཚར་རོ། འོ་དེ་གི་ཨ་ཁུ་ཡིས་ད་ཁོང་ཚོ་ལ་སྙིང་རྗེ་ནས་ཨ་ཁུ་ཡིས་རེ་བ་འདྲ་བོ་རྒྱག་གི་འདུག་ཨ། ད་སྦག་སྦག་མ་སྤྲད་རོགས་བྱེད་ལབ་ཡ་དེ་རྒྱུ་མཚན་ད་ག་རང་རེད། སྤུ་གུ་ད་ལོ་18་མ་འདབ་འདི་ཚོ་ལ་སྦག་སྦག་སྤྲད་ཡོད་མ་རེད། སྤྱིར་བཏང་ཡོད་མང་པོ་འདུག་ད་ལྟ་ཡོད། ཨ་ནི་པ་པ་མ་ལ་དཀའ་ལས་ཁག་པོ་འདུག་པ་པ་མ་ལ་དེ་མི་མཐོང་ས་ན་ཀ་རོ་ཀོ་རོ་འགྲོ་སོང་བཏང་བ་རེད། རེད། པ་པ་མ་དཀའ་ལས་ག་འདྲས་བྱེད་དགོས་རེད། རེད། དེ་བསམ་བློ་བཏང་གི་ཡོད་མ་རེད། སྤུ་གུ་དེ་ཚོ་ལོ་རོ་ཅིག་བཏང་ནས་འགྲོ་གི་རོ། ཨ་ཕ་མ་བསམ་བློ་བཏང་གི་ཡོད་རེད། བརྡབ་ས་ན་ཨ་ཕ་མ་པེ་ཤ་སྤྲད་ཡ་རོ། རེད། ད་ཀི་ཇོའི་ལ་འགྲོ་གི་རེད། ཀོཊ་ལ་འགྲོ་གི་རེད། པེ་ཤ་མང་གི་རེད། ཀོ་རོ་ཀོ་རོ་པེ་ཡང་ཐུག་གི་རེད། ཡང་ཐུག་གི་རེད་ད། རེད་རེད། ང་ལ་ཡང་ཀོ་རོ་དེ་བརྡབ་ས་ན་ནམ་ས་ཨེག་སི་ཌེན་ཊི་བརྡབ་ས་ན་པེ་ཤ་ཀོ་ར་ཀོ་ཡ་ཀོ་ར་རེད་ད། རེད་རེད། ཀོ་ཡ་མ་གི་ན་སུ་གང་དེ་ལོ་ལོབ་ལོག་མ་རེད་ཁོང་ཚོ། དེ་འདྲ་རེད། སུ་ཡིན་ནི། ད་སྦག་སྦག་མ་སྤྲད་རོགས་བྱེད། ཀུ་ཅི། ད་སྤུ་གུ་ཆུང་ཆུང་ལངས་རོགས་ལ་སྦག་སྦག་མ་སྤྲད་རོགས་བྱེད། ཀུ་ཅི་ཀུ་ཅི་ཀུ་ཅི། ད་འདི་ང་ལ་མི་ཚང་མ་ལ་ཚང་མ་མི་ཚང་མ་བོད་པ་ཚང་མ་ལ་འདི་མ་ཎི་བགྲང་རོགས་བྱེད། ཀུ་ཅི། ལོ་མི་ཚང་མ་བསམ་པ་གཅིག་མ་ཎི་བགྲང་། ལོ་ལོ་ཆེ་ན། ལག་པ་དར་འདུག་ཨོ་ཆུང་ཆུང་ལ་ག་འདྲ་སྤྲད་ཀྱི་ན་སྦག་སྦག་ག་འདྲ་སྤྲད་ཀྱི་ན་གསུང་གི་འདུག་ང་རང་ང་ལ། དེ་བསམ་བློ་བཏང་བསྡད་ཡོད་བ་ཡ། སྦག་སྦག་མ་སྤྲད་རོགས་བྱེད། ད་མི་གཞན་དག་ལ་སྦག་སྦག་ཨ་ཕ་མ་ལས་དཀའ་ལས། མི་གཞན་དག་ལས་དཀའ་ལས། ཚང་མ་ལ་དཀའ་ལས་ཡོད་རེད་ད། ད་ག་ཡིན་ན་སྦག་སྦག་ཅིག་ཚང་ལ་ཡང་ཀོཊ་ལ་འགྲོ་ར། ཇེལ་ལ་འགྲོ་ར། ལའི་སེན་སི་མེད་ལ་ཇེལ་ལ་འཇུག་འགྲོ་ར། སྦག་སྦག་ཁོ་ར་འཕྲོག་ར། པ་པ་མ་པེ་ཤ་ཀ་ར་ཀོ་ར་འགྲོ་ར། འདི་དོན་དག་གི་ང་ལབ་གི་ཡོད་ད། ཚང་མ་ད་ག་རང་རེད་ད། བསྐུར་ཅིག་སྦག་སྦག་མ་སྤྲད་རོགས་ཅིག་སྤུ་གུ་ཆུང་ཆུང་ལ་སྦག་སྦག་མ་སྤྲད་རོགས་ཅིག་ད་སྒེར་ཆུང་པོ་ཡིན་ན་བཏང་རོགས་ཅིག་ད་ཞྭ་མོ་ཡག་པོ་གོན་རོགས་ཅིག་བསྐུར་ཅིག་ད་ཞྭ་མོ་ཅིག་ཡག་པོ་གོན་རོགས་ཅིག་ཧེལ་མེཊ། ཧེལ་མེཊ་ཡག་པོ་མ་གོན་ན་བརྡབ་ཟེར་ན་མགོ་ཆག་འགྲོ་གི་རེད། ཨ་ནི་ཤི་འགྲོ་གི་ད་རེད། ད་ཧེལ་མེཊ་ན་ཏེས་བཀག་བསྡད་གི་རེད། སྦག་སྦག་ལག་པ་རྐང་པ་ཆག་འགྲོ་གི་རེད། ཏེས་འོ་སོ་རེད། ད་ལོ་དེ་ཟིན་ན་སྦག་སྦག་མ་སྤྲད་རོགས་ཅིག་བསྐུར་ཅིག་ད། ཡ་ཡ་གོ་ཨ་ནི་དགའ་བོ་བྱུང་སོང་། ཨོ་ད་ཐུགས་རྗེ་ཆེ་ར། ཨོ་ཡ་ཡ། ཧང་སང་ཡ་དགའ་བོ་བྱུང་སོང་། ལོ་ལོ་ཐུགས་རྗེ་ཆེ་ར་ཐུགས་རྗེ་ཆེ་ར། ཚང་མ་བོད་པ་ཚང་མ་ལ་ཐུགས་རྗེ་ཆེ། བོད་པ་ཚང་མ་ལ་ཐུགས་རྗེ་ཆེ་ན།